ལགས་སོ། ཡ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན་ད། ད་རེས་གཟའ་ཉི་མ་བཞི་པ་དེ། ད་རེས་གཟའ་ཉི་མ་བཞི་པ་དེ་ཡང་ཨོ་ཟིང་བསྡད་འདུག་ད། ད་ངས་ཅིག་བསྟན་ཆོག་དེ། ད་ཕྱི་ལོགས་དེ་ལ་ཅིག་ཡོད་རེད་དེ་ཁ་ལག་བཟོ་མཁན་དེ། ད་ཁོ་དེ་ལ་ག་རེ་རེད་ཟེར་ན་ཅི་ཀིན་གྱི་དེ་འདྲའི་ཤ་སྟག་རེད། ཅི་ཀིན་ཅོ་མེན། ཅི་ཀིན་མོག་མོག་ཚང་མ། ད་ལོ་ཀུན་ང་ཚོ་ཀིཌ་ནི་པ་ཊ་གཞན་དང་མ་འདྲ་ཚོང་འདུག་ད་སྐྱིད་པོ་འདུག་ད་ལོ་ཡར་ལོ་དེ་ཤོག་རྩེ་ཁྱེར་འགྲོ་ཡ་རག་ས་རེད་ད། ད་ཁོ་ཤུ་ལོ་ངུ་གུའི་ནང་མེད་པ་ད་ལྟ་ཁོ་སྐྱིད་པོ་ཟེར། ད་ངས་ནང་ལོགས་བསྟན་ཆོག་ཚང་མ་ལ་ཡག་པོ་གཟིགས་རོགས་གནང་ཞུ། ད་ད་རེས་པར་ཀིང་པུ་ར་ཕུལ་རེད་ཤག་འདི། འདུག་ཆེ་དེ་རིང་པ་བས། ད་སྦག་སྦག་དེ་ག་ད་པུ་ར་ཕུལ་ཆགས་ཚར་ཤག་དེ་ཌ་བལ་ལན་རྒྱབ་ཆོག་གི་མ་རེད། སིང་གལ་མ་འདོད་ཅིག་ད་དེ་མ་ཤོང་ན་ཕ་གིར་འགྲོ་གི་རེད། པུ་ར་ཚང་མ་ཕ་གིར་འགྲོ་གི་རེད། ཕ་གིར། ད་འདུག་ཆེ་དེ། ཟ་ཁང་འདུག་ཆེ་ད་ཕ་གིར་ཟ་ཁང་ལ་ཟ་ཁང་ཤོར་རེད། ད་པར་ཀིང་པུ་ར་ཕུལ་རེད་ཤག་འདིར་ད་དེ་སྦག་སྦག་པུ་ར་ཕར་འགྲོ་གི་རེད། ཚང་མ་ཕར་འགྲོ་སྦག་སྦག་ཡ་ད་དེ་ཅིག་སྲིད། ད་དེ་ངའི་ཁྲོམ་ས་རེད་དེ་དང་པོ་དེ། ཁྲོམ་ས་44་དེ་ད་ཁོས་ཅིག་བཙོང་ཚར་སོང་དེ། ཨོའི། ད་ད་རེས་ཡང་ཁོ་དེ་ནང་ལོགས་འཛུལ་ཡོད་རེད་དེ། གཟའ་སྤེན་པ་དང་ཉི་མ་ལ་ཁོ་ནང་ལོགས་འཛུལ་གི་རེད་དོ། ཨ་ནི་ཕ་གི། མའི་ཁྲི་ལས་ཀྱི་ཚོང་ཁང་བྱས། འདི་གད་མོ་བགད་དེ་རེད། ཡ་ད་འདི་མ་སྲིད་དུ་དེ། Rupees 4,200 received on PhonePe. ད་ད་རེས་གཟའ་ཉི་མ་ལ་ཟིང་བསྡད་འདུག་ད་ཡང་། ད་ཁོ་དེ་རྐུ་མ་གྲོངས་འདི་ཤག་དེ། ཁོ་ད་རེས་དེ་རྐུ་མ་གྲོངས་འདི། ཁྲོམ་ས་ནང་ལོགས་ལ་མི་ལག་གཉིས་བཞག་འདུག་བ། རྐུ་མ་གྲོངས་ཤག་ཁོ། ཁོ་ཉིན་པ་ཤུ་དཀྲུག་འདུག་རྐུ་མ། ཡ་ད་དེ་ནས་ཡང་ཅིག་སྲིད་དུ་དེ། ད་ད་རེས་གཟའ་ཉི་མ་ལ་པས། ད་རེས་ཨ་སི་ལི་ཡང་གཟའ་ཉི་མ་བཞི་པ་དེ་ཡང་ཅིག་ཡག་ག་ཞིག་རེད་འདུག་ད། ཁ་སང་གཟའ་ཉི་མ་གསུམ་པ་དེ་ཞེ་དྲག་མི་འདུག་ད་རེས་གཟའ་ཉི་མ་བཞི་པ་དེ་ཡག་དེ་རེད་ཤག་དེ་ཨ་ལགས་ཤིག་མར་བས་ད། क्या लिया आप? ཕོ་གསར་གཟའ་ཉི་མ་ག་འདྲ་འདུག་ད་ད་རེས་ཁོ་སྐད་ཆ་ལོག་མི་འདུག་དེ་ད་ཁོ་ཆ་གཏོང་འདི་རེད། ཡ་ད་ངའི་གྲོང་ས་གཅིག་དེ། འོ་དེ། ད་རེས་དེ་རྐུ་མ་གྲོངས་ག་ལས་ཤག་དེ། ད་རེས་རྐུ་མ་ཤུ་དཀྲུག་འདི་འདུག་ད། ཡ་ད་དེ། हेलो, कृपया ध्यान दें। शॉपिंग करने वाला किसी कस्टमर का मोबाइल। ད་རེས་དེ་པར་ཀིང་མོ་ཊ་པུ་ར་ཁེངས་དེ་ཤག་ད། མོ་ཊ་པུ་ར་ཁེངས་དེ་ཤག་དེ། པར་ཀིང་། ད་དེ། ད་གི་དེ་ཞོགས་ཀས་དེ་ང་ཅིག་པར་རྒྱག་ཡ་རག་མ་སོང་། ཤེས་དེ་ལྟད་མོ་ཞུ་དེ་ད་ཞོགས་ཀས་དེ་ལྟད་མོ་ཞུ་སྟོན་ཞིག་དེ་ལ། འདི་ཕར་ཕྱོགས་རྒྱབ་ལོགས་དེ་ལ་ཡང་ཚོང་ཁང་ཞིག་མེ་ཤོར་རོགས་བྱེད་འདུག་དེ་ནས་སུ་བྱས་ཐོས་པ་ཐོན་འདུག་དེ་གང་ཞིག་དུ་བ་ཞིག་པའིབ་ཞིག་སར་ག་ནས་ཡང་པའིབ་ཞིག་ཁྲོམ་ས་པུ་ར་ཐོས་པ་གི་ཚུལ་དེ་ཞིག་ཟ་མོད། ཁྲོམ་ས་པུ་ར་ཐོས་པ་ཚུལ་འདུག་ད་དེ་ཟང་ཟིང་ཞུ་བྱུང་ཤག་ད་ར་ཞུ་གི་དེ། ང་ཕ་གི་ནང་ལ་བསྡད་དེ་རོ་ཧ་མ་གོ་རེད། ཤེས་དེ་ལྟད་མོ་ཞུ་བྱུང་ཤག་ད་ར་ཞུ་གི་དེ། མོ་སྐད་ཤོད་ཟེར་ཞུ། ཨོ་དེ། གཟའ་ཉི་མ་བཞི་པ། ཀིཌ་ནི་པ་ཊ་གཟའ་ཉི་མ་བཞི་པ་དེ། པར་ཀིང་མི་ག་འདྲ་ལས་ཤི་ད། ད་ག་རི་ཞུ་ལས་ཤི་ད་རེད། དེ་རིང་གཟའ་ཉི་མ་མི་ཡག་པོ་ཞུ་སླེབས་ཤག་དེ། ད་ཁྱེད་རང་ནང་ལོགས་བསྟན་དགོས་ག་འདྲའི་ཐུབ་དེ། ཞུ་སླེབས་ཤག་དེ་མི་ཡག་པོ་དཔེ་སླེབས་སོང་དེ་རིང་། ཡ་ད་དེ་རིང་གཟའ་ཉི་མ་བཞི་པ། ཀིཌ་ནི་ཕ་ཊག་གཟའ་ཉི་མ་བཞི་པ་རེད་ད་དེ། དེ་རིང་ཟླ་བ་ལ་སི་ལ་དེ་ནི་མི་ཨོ་སི་སླེབས་འདུག་ད་མི་ཨོ་སི་སླེབས་ཤག་སྡུག་ཅག་ད་མི་འདུག་མི་ཡག་པོ་སླེབས་ཤག་ཡ་ད་དེ་ཆང་ས་ཇའི་པུར་གྱི་མནའ་མ་འདུག་ཟེར་ཁྲིད་འགྲོ་འདུག་ད་རེད། བུ་གཉིས་དེ་སྤུན་ཀྱག་ཡིན་ས་རེད། ཡ་ད་དེ་མནའ་མ་ཁྲིད་འགྲོ་སོང་དེ་ནི་ཡ་དེ། ང་ཚོ་ཁྲོམ་ས་ས་དེ་ཡོད་རེད་དེ་ཆང་ས་དེ། ད་ཆང་ས་དེ་ཆང་ས་རེད། སི་ཛན་རེད་ཤག་པུ་ར།